བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་རྒྱལ་ས་ལྡི་ལིའི་ཉེ་འཁྲིས་ཧར་ཡ་ན་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། རྒྱ་གར་གྱི་ན་གཞོན་སྟོང་ཕྲག་ཁ་ཤས་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་རྒྱ་གར་གྱི་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་ལ་དོ་སྣང་དང་སློབ་སྦྱོང་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་དྲིན་བསྩལ་གནང་སོང་། Ahimsa, Karuna, these two you should keep in your mind. དེ་ཡང་མགོན་པོ་མཆོག་གིས་རྒྱ་གར་གྱི་དེང་གི་ཤེས་ཡོན་ལམ་ལུགས་དེ་ནི་ནུབ་ཕྱོགས་ནས་ཡོང་བཞག་པ་ཡིན་པ། དེ་ཡང་འཕྲུལ་རིག་དང་ཕྱི་དངོས་པོ་ཡར་རྒྱས་ཁོ་ནར་ཁ་ཕྱོགས་ཡོད། འཛུགས་སྐྲུན་དང་དངོས་པོ་ཡར་རྒྱས་ག་ཚད་སོང་རུང་། དེ་ཡིས་མིའི་ནང་གི་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད། རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་རིག་གཞུང་གིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པ་དང་། རིག་གཞུང་དེ་དག་ནི་འགྲོ་བ་མིའི་རིན་ཐང་ཆེ་བའི་རྨང་གཞིའི་ཤེས་བྱ་ཆགས་ཡོད་པ་བཀའ་སྩལ་སོང་། Our way of life should be according human basic nature, more compassionate. ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་སལ་ཝན་སློབ་གྲྭའི་དགེ་སློབ་དང་ཕྲུ་གུའི་ཕ་མ་5000་བརྒལ་བ་ལ། འདས་ཟིན་པའི་དུས་རབས་དང་ལོ་རྒྱུས་ཁྲོད། དྲག་ཤུགས་དང་གོ་ལག་ཆ་སོགས་བེད་སྤྱོད་བྱས་ནས་མི་གཞན་ཕན་ཚུན་དམར་གསོད་བཏང་རེས་བྱས་ཡོད་པ་དེ་དག་ནི་སྟབས་མི་ལེགས་པ་ཞིག་དང་དུས་ཚོད་ལས་འདས་པའི་བསམ་བློ་ཞིག་ཡིན་ཞིང་། ད་ལྟའི་དུས་མཚམས་འདིར་ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་ཡིན་པའི་འདུ་ཤེས་དགོས་པ་དེ་ཡང་ང་ཚོ་ཚང་མ་བྱམས་པ་དང་བརྩེ་བ། ཨ་མའི་བྱམས་སྐྱོང་འོག་འཚར་ལོངས་བྱུང་བཞག་པ་ཤ་སྟག་ཡིན་པ་སོགས་ལམ་སྟོན་རྒྱ་ཆེ་བསྩལ་ཡོད། More violent thinking also, you see, create a lot of violence on this planet. རྒྱལ་ས་ལྡི་ལི་དང་ཉེ་འཁྲིས་ཀྱི་མངའ་སྡེ་ནང་དུ་ཡན་ལག་སློབ་གྲྭ་64དང་སློབ་མ་1000་བརྒལ་བ་ཡོད་པ་སལ་ཝན་ཤེས་ཡོན་བསྟི་གནས་ཁང་གི་དགེ་རྩའི་ངེས་སྟོན་པ་སྐུ་ཞབས་སུ་ཤིལ་དཱག་ལགས་དང་སློབ་སྤྱི་ལྕམ་རཱཤ་མི་མཱ་ལིག་ལགས་ནས་མགོན་པོ་མཆོག་གིས་ཞི་བདེ་དང་འཚེ་བ་མེད་པའི་ཐོག་ནས་འགྲོ་དོན་མཛད་འཕྲིན་བསྐྱངས་བཞིན་པར་ཆེ་བསྟོད་དང་། དེ་གའི་སློབ་མ་ཚོར་ཕུགས་འདུན་བཟང་པོ་ཞིག་བསྟན་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུས་པ་དང་། སློབ་མ་ཚོའི་ངོས་ནས་ཀྱང་གང་ཉིད་མཆོག་གི་བཀའ་དགོངས་བཞིན་རང་གི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་སོང་། དྲི་བ་དྲིས་ལན་གྱི་མཛད་རིམ་སྐབས་སུ་སློབ་མ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ང་ཚོ་ཚང་མའི་མི་ཚེ་ནང་ལ་རང་གི་མིག་དཔེ་ལྟ་སའམ་སེམས་འགུལ་ཐེབས་སའི་གང་ཟག་རེ་ཡོད། གང་ཉིད་མཆོག་ལ་སེམས་འགུལ་ཐེབས་པར་མཛད་མཁན་སུ་ཡིན་ནམ་ཞེས་བཀའ་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་དང་མཁས་པ་དེ་དག་གིས་མཛད་པའི་ལེགས་བཤད་རྨད་དུ་བྱུང་བ་དེ་དག་གིས་མགོན་པོ་གང་ཉིད་མཆོག་ལ་སེམས་འགུལ་ཆེན་པོ་ཐེབས་གནང་མཛད་སོང་ཞེས་བཀའ་ལན་སྩལ་ཡོད། No matter how ordinary your circumstances might find yourself to be. སལ་ཝན་སློབ་གྲྭའི་སློབ་མ་མི་ཤྲ་ལགས་དང་ཨ་ཡུ་ཤི་ལགས་གཉིས་ནས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ཁོང་རྣམ་པ་གཉིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་བཅར་ཐུབ་ཡ་དེ་སྐལ་བ་བཟང་པོ་གཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བྱམས་བརྩེ་དང་ཞི་བདེའི་སྐོར་ལ་བློ་སྐྱེད་ཆེན་པོ་ཐོབ་ཡོད་པ་འདིས་མི་ཚེའི་ནང་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ལ་མཐོང་གི་འདུག་གསུངས་གནང་གི་འདུག། And yes, I feel very, very blessed. གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སལ་ཝན་ཤེས་ཡོན་བསྟི་གནས་ཁང་གི་ཡན་ལག་སློབ་གྲྭར་མཛད་འཕྲིན་བསྐྱངས་པ་དེ་ནི་ཆིབས་བསྒྱུར་བསྐྱངས་ཐེངས་གསུམ་པ་ཆགས་ཀྱི་འདུག། མཛད་འཆར་ལྟར་སང་ཉིན་ཕྱི་ཟླ་12ཀྱི་ཚེས་22ཉིན་མགོན་པོ་གང་ཉིད་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་གནང་གི་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།